རྒན་ལགས། རྒན་ལགས་ག་འདྲ་སོང་། ད་ག་རང་ཐུག་སོང་། ངའི་སྐད་ཤེས་ནས་བབས། རྒན་ལགས་ས་རུ་མ་ལས་ལོ་2་འགྲོ་སོང་། ལོ་ནང་ནས་ལྷག་འདུག་ཨ་ནི་ད་ག་རང་བསྡད་སོང་། ཨ་ལས། འབྲུག་ནས་རེད། ད་ལོ་2་དང་ཟླ་བ་1་ཙམ་གྱི་འགྲོ་གི་ཡོད། ཨ་ལས་ལོ། དེ་དང་པོ་ཞིག་འགྲོ་ནས་ལོ་2་དང་ཟླ་བ་1། ཨ་ལས་ལོ་སེ། ལོ་སེ་ལོ་སེ། ཨ་ལས། རྒྱལ་ས་དེ་ནས་ཕར་ཁང་གླ་ ཁང་གླ་ཁང་པ་གླ་ཡོད་ཟེར་ལགས། རྒན་ལགས། ཁང་གླ་མང་པོ་ཞིག་བུད་མེད་ཚོགས་པའི་རོགས་པ་ཡག་པོ་ཞིག་བཟོས་ས། ཨ་ལས། དེ་ཚོ་བུད་མེད་ཚོགས་པ། ལགས་སོ། པད་མ་ལ་བུད་མེད་ལྷན་ཚོགས་ཡོད་རེད། བུད་མེད་ལྷན་ཚོགས་ཡོད་ཟེར་རོགས། བུད་མེད་ཚོགས་པ་དང་། ཤེས་རྒན་ལགས་ཁང་གླ་དང་འདི་གེས་ཚོ་གོང་ཆེན་པོ་འདུག་ཨ་ཟེར། རེད་སྙིང་རྗེ། ཨ་ལས། ཐར་རོགས་མ་བྱེད་ནས་མྱང་སྟེ། ཨ་ལས་ད་རྒན་ལགས་ཕར་ཐེ་ཡིན་པས་ཐེ་ཡིན་པས། ད་རོགས་པ་དང་རང་ནས་འགྲོ་བཞག་དགོས་བསམ་སོང་གི་ནི་ད་ཐག་རིང་པོ་རྒྱ་ཚང་སྤུ་ར་གཡུག་ནས་འགྲོ་དགོས་རེད། དེ་གི་རོགས་པ་ཅིག་ཡོད་རེད་དེ་ན་ད་ཅ་ལག་འདྲ་དེ་གི་རག་གི་འགྲོ་གི་འདུག་ཕོ་ཡ་ཡོད་རེད་པ། ཨ་ལས། དེ་དེ་ནི་ཡར་བཙུགས་མར་བཏོན་དེ་གི་རོགས་པ་ཅིག་ན་ཡག་པོ་ཡོད་ས་རེད། འགྲོ་དགོས་ད་ཕེབས་རེད་རྒན་ལགས། རེད། ཐག་རིང་པོ་ད། པཱ་ལགས་ལ་ཨ་དྷར་ཀར་ཡོད། པཱས་པོར་ཡོད། འབྲུག་གི་ཨ་དྷར་ཀར་ཡོད། ཨ་ལས་འདི་དེ་གནམ་གྲུ་ནང་ཕེབས་ཆོག་ར། གནམ་གྲུ་ནང་། ཨོ། གནམ་གྲུ་ནང་ལ་པེ་ཤ་ཡོད་ན་འགྲོ་ཆོག་གི་ མ་རེད། དེ་ད་ག་མ་ར་ཡིན་འདུག་ད་རེན་ཆི་རེ་བྱས་ཡོད་ར། པེ་ཤ་མང་པོ་འགྲོ། མ་རེད་ཡིན་ནའི་འགྲོ་ཆོག་ར་གནམ་གྲུ་ནང་། འགྲོ་ཆོག་གི་རེད། ཨ་ལས། དེ་ཨ་དྷར་ཀར་ཡང་མ་འདྲ་དེ་སྒོར་མོ་1000་སྤྲད་ནས་བཟོ་དགོས་འདུག་བ། དེབ་དེ་བཟོ་དགོས་འདུག་བ། ཨོ་དེ་བཟོས་ཡོད། ཨ་ལས་འདི་ཡག་པོ་འདུག་ཡ། འགྲོ་ད་འགྲོ་ཆོག་གི་རེད། རྒན་ལགས་ལ་ད་ལྟ་ཁ་པར་ནམ་བར་ཡོད། ཁ་པར་ངས་དེ་ལམ་བར་ངས་བཤད་ཤེས་ཀྱི་མེད། མ་གཞི་ཁ་པར་ཆུང་ཆུང་ཅིག་ད་ཡོད། ཁ་པར་ཆེ་ཆུང་ཆེན་པོ་འདི་འདྲ་འདྲ་བརྗོད་དེ་ཁ་སང་ཡི་གེ་ཀ་ལ་ཀ་ལ་དང་ཆུ་ཚན་འགྲོ་ཁ་བྱེད་ཁ་བྱེད་ཡིན་ནའི་བརླག་སོང་། ཀོན་ཊེག་བྱས་ལ་ཡིན་པ་ཀོན་ཊེག་རེད་རེད་རེད། ཀ་ལ་ལ་བརླག་སོང་ཟེར། ཧོ། པ་ལ་རྒན་ལགས་ཀྱི་ནམ་བར་དེ་ལེན་ད་ཁོ་ཅི་ངས་ལམ་བར་ཧ་གོ་གི་མ་རེད། ཧོ། ཨ་ལེ་ད་རྒན་ལགས་ད་དེ་ལ་བཞུགས་འདོད་མེད། འབྲུག་ལ་ལོག་འདོད་ཡོད་ར། མ་རེད་རྒན་ལགས་ད་ལོག་འགྲོ་ནས་ལྷག་སྐྱོར་རྒན་ལགས་ད། ད་ད་ལོ་གཅིག་བྱས་ན་དབྱར་ཁ་དེ་བ་ལས་ས་རེད། དབྱར་ཁ་དེ་བ་ལས་མི་ཡོང་བསམ་གི་འདུག་དེ་འབྲུག་པ་ཅི་ཡང་ཡོང་ཡ་མི་འདུག་རོགས་པ་ཅིག་དགོས་འདུག་རེད་རེད། དེ་ང་རང་གཅིག་པོ་བྱས་ནས་ཡང་དེ་དེ་ཁག་པོ་འདུག་བ། རེད་རེད། དེ་འབྲུག་པ་དེ་འདྲ་ཡི་གེ་འབྲུག་ལ་ལོག་འགྲོ་ང་ཁ་ཕྱེ་མི་འདུག་ཟེར། ཨ་ལེ་ལེ་ལེ། སྒོ་མ་ཕྱེ། ཨ་ནི་སྒོ་ཕྱེ་མི་འདུག་ད་སྒོ་མ་ཕྱེ་ན་ཡང་གནས་ཚུལ་ལོགས་ཀ་ར། ངའི་སེམས་པ་ཕ་ལའིཊ་མེད་འདི་ཕྱིན་རེད་བསམས། སྒོ་མ་ཕྱེ་ན་དེ་ནི། ནང་ལོགས་མི་ཕྱི་ལོགས་མ་བཏང་། ཕྱི་ལོགས་མི་ནང་ལོགས་མ་བཅུག་ཅིག་ཨ་ལ་འདི་ལྟ་གོ་མ་རེད་འབྲུག་ལ། དེ་ཉི་མ་25་ཡང་ཕྱི་ལོགས་བསྡད་དགོས་འདུག་ཟེར་གི་འདུག་ཨ་ལེ་ཀོ་རན་ཊའིན། ཉི་མ་25་ཕྱི་ལོགས་བསྡད། ད་དེ་ཡིན་ན་ད་དེ་བ་ཞུ་ན་ཡག་ཤོས་རེད། གཞི་ནས་ཡག་འདུག་ཨ་ལེ་ད་རྒན་ལགས་མི་འདས། རྒན་ལགས་ལྷོད་ལྷོད་ཕྱིན་ཞུ་ན་ཡག་ཤོས། དེ་ལ་གུ་ཡངས་པོ་ཆགས་ཆགས་པ་དུ་བསྡད་ཞུ་རོགས་ཨ། ཨ་ནི་རོགས་པ་ར་ཡག་པོ་བྱེད་ར་ཡི་གེ་ད་ལང་ཀ་ཏིས། ཡག་མ་ཡར་འགྲོ་མར་འགྲོ་ཚང་མ་ལ་སྒོ་ཕྱེ་ཡོད་ན། རྒན་ལགས་ཏིས་ཕན་ནས་མེད་ན་འོས་རོགས། ལོ་རྒན་ལགས། འདི་བར་དུ་ང་ཚོ་ལ་འབྲེལ་བ་གནང་གི་གནང་གི་གནང་ལ་རོགས་ཨ། ཁྱེད་ཚོ་ལས་ངན་ཡོད་ར། སེམས་ལ་འཇགས་ཐུབ་མི་འདུག་ཨ། དེ་མི་འདུག་ཆུང་ཆུང་སྒང་ལ་རྒྱ་གར་གྱི་ཆོས་བསླབ་མྱོང་ཡོད་མ་རེད། ཤེས་རྒན་ལགས་ར་ཤོག་གུ་ཅིག་སྒང་ལ་ཁ་པར་ཨང་གྲངས་བྲིས་རོགས་ཞེས་ལབ། རྒྱབ་ལོགས་ལ་སྦྱར་རྩི་ཅིག་འདུག་སྦྱར་ཞེ་ན་ཁ་པར་རྒྱབ་ལ། རེད་བ། ག་དུས་ཡིན་ལྟ་ཞིག་ན། ཤེས་ངེས་ཀྱི་ལ་དེ་ནས་རྒྱབ་བྲིས་བཅུག་དགོས་འདུག་ རེད་རེད་རེད། ཨང་ཅེ། རྒན་ལགས་ངའི་མེ་ཏོག་སྙིང་རྗེ་དེ། འདུག་འདུག་མེ་ཏོག་དེ། འདུག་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 མེ་ཏོག་དེ་ཁྱོད་ལ་ཕོག་པ་ཕོག་པ་དེ་ལེན་པོ་འདུག་ད་ང་ལ་དྲན་ལ་འདི་དྲན་འདུག་ད་ད་ལོ་དབྱར་ཁ་འདི་བར་བསྡད། རེད། དེ་ནས་ད་གཞུག་མ་དགུན་ཁ་ཤར་དུས་དེ་ནས་མར་རྡོ་རྗེ་གདན་ལ་འགྲོ་གི་རེད་བ། ཨ་ལེ་ལེ། དེ་དུས་དུས་ད་འདི་བར་ནས་རྡོ་རྗེ་གདན་ལ་འགྲོ་གི་རག་གི་རེད་བ། ཨོ་རེད་རེད། དེ་མཉམ་དུ་འགྲོ། དེ་ནས་རྡོ་རྗེ་གདན་ནས་ཡང་དེ་ནས་འབྲུག་པ་རོགས་པ་ ཨ་ལེ་ལེ། འདུག་རེད་འདུག་ཁ་ཚིག་ང་། འགྲོ་རྒྱག་གོ་མེད་འགྲོ། ཨ་ལེ་ལེ། རེད་རེད། ན་རྒན་ལགས་དེ། འོ་འདི་འདྲས་ན་ར་རྒན་ལགས་དཔེ་སེམས་ཐག་ཆོད་ནས་ལྷོད་ལྷོད་བྱས་ནས་ཞུ་ན་འགྲིག་གོ་རེད་ལོ། བྲེལ་བ་མ་གནང་ནི་ཡང་ཁ་ཚིག་ང་རྡོ་རྗེ་གདན་ལ་འགྲོ་ཡིན་པ། རེད། གང་ཡིན་ན་ཚོགས་སྐོར་ར་རྒྱབ་ས་འདུག་དེ་ནས་སོ་སོའི་ཁ་འདོན་དགེ་སྦྱོར་འདྲ་བྱས། ཨོ། དེ་ནས་དེ་ན་དེ་ནས་བོད་པ་ཡང་འདུག་བ་འདི་བ་རེད་རེད་རེད། བོད་པ་ཚོ་གི་སྐད་བཤད་དུས་རོགས་པ་རོགས་པ་བྱེད་ཀྱི་འདུག་དེ་ནས་དེ་དེ་ཟ་ཡ་འཐུང་ཡ་ན་དེ་ཚོ་ད་དཀའ་ངལ་མི་འདུག་ཨ་ལེ་ལོ། ཁ་ཅིག་གིས་རྩམ་པ་འདྲ་སྤྲད་ཀྱི་འདུག་ཁ་ཅིག་གིས་ཟ་ཡ་འཐུང་ཡ་ན་དེ་ནས་ ཨ་ལེ་སྙིང་རྗེ། ཡག་པོ་འདུག་ལོ། ཁྱེད་ལ་བཞུགས་ས་ཅི་ལ་ཡིན་པས་དེ་ནས། ལ། དེ་ནས་འཁྲིས་ལ་རེད། དེ་ཕར་དུ་འགྲོ་གི་ཡོད། ཨ་ལེ། དེ་ག་ང་ཚོ་རྒྱ་གར་ཁམས་པ་རེད། ཁྱོ་ག་དེ་ན་ནིང་གྲོངས་སོང་མོ་ཁྱོ་ག་དེ། ལའོ། དེ་གི་ཁང་པ་ནང་ལ་བསྡད་ཡོད། ཨ་ལེ། ཨ་ནི་ནང་ལ་གེས་དང་འདི་འདོད། ཨོ། གེས་ང་རང་དེ་མེད། ཨོ། གེས་དེ་ཡང་ངོ་ཤེས་པ་དེ་གེ་གུ་རུ་ཆོས་དང་གུ་རུ་ཆོས་དང་ཁོ་དེ་གེ་དུག་ལོག་དང་རང་གི་དུག་ཨ་ལེ་ལོ། ཨོ། གུ་རུ་ཆོས་དང་དེ་ཅ་ལག་རྒྱག་ས་ནང་དེ་ཡོད། ཨ་ལེ། འདི་གི་དེ་ཁང་གླ་ད་མཚམས་ངས་སྤྲད་མཚམས་ལ་ཁོས་སྤྲད། ཨ་ལེ། ཁོ་གི་ཅ་ལག་བཞག་ཡོད་རེད་བ། དེ་ཁོ་ང་མ་བསྡད་ན་ཁང་གླ་ནི་སྤྲད་སྤྲད་པར་བསྡད་པ། རེད་རེད་རེད་ཨ་ལེ། ཅ་ལག་ར་ག་རུ་གི་བཞག་ཡོད། ཨོ་ཧོ་ཨ་ལེ། ཨོ་དེའི་ནང་བསྡད་ཡོད། ཨ་ལེ་ལེ། དེའི་ནང་དེ་མང་ཆེ་ཆེ་གང་ག་ཁོ་ཡི་ཅ་ལག་རེད། ཨ་ལེ་ལོས་ལོས། ང་ལ་དེ་ནས་དེབ་དེ་ནས་གཉིས་གསུམ་ཞིག་ལ་དེ་ནས་དེ་ནས་ཐབ་ཆག་དེ་ནས་འདི་འོང་དགུ་དེ་རྒྱལ་སྲིད་ཁོ་ནས་ལེན། ཨ་ལེ་ཡ་ཡ། ཁོ་ནས་ལེན་དེ་རྗེས་པ་རྒྱབ་ཀྱི་ཁོ་ཡི་རོགས་པ་བྱེད་ཡོད། ཨ་ལེ་སྙིང་རྗེ། རོགས་པ་བྱེད་དཔེ་ཆ་དེ་ང་རེ་སྤྲད། ཁོས་རོགས་པ་བྱེད་རྒྱལ་པ་རྒྱབ། ཨ་ལེ་ལོས། ཨ་ལེ་གེ་སོ་ན་ལ་གོ་ར་ཊ་རན་སི་པོར་ཊི། ཨ་ལེ། མགུར་ཆོས་གྲགས་ང་རོགས་པ་ཡོད་རྒྱལ་སྲིད། ཨ་ལེ་སྙིང་རྗེ། ལོས། ད་ད་ལྟ་གནམ་གྲུ་ཕ་ལའིཊ་ཊི་ཀེ་ཊི་ལ་ཡ་དེ་ད་རེན་ཇི་བྱས་ཡོད་ར། ལ་ཕ་སི་ཊི་ལ་དེ་ཤང་དེ་ཞུ་ན་འགྲིག་ད། ད་ལོ་རྡ་རམ་ས་ལ་དེ་མ་ཎི་ཚོགས་པ་ཡོད་རེད་ཡོད་མ་རེད། ད་ལོ་ཕལ་ཆེར་ཧ་གོ་མ་སོང་རྒན་ལགས། ཁ་སང་རང་ཁ་སང་ཚེས་པ་15་ལ་གོང་ས་མཆོག་གསུང་ཆོས་གནང་སོང་ཨ། གསུང་ཆོས་གནང་མི་དཔེ་མང་པོ་འདུག་ད་འདི་ཁྱེད་ཕལ་ཆེར་ཚོ་ག་འདྲས་ད་ད་ལོ་ཕལ་ཆེར་ནད་ཡམས་འདི་ཏིས་ད་འཇམ་རྒྱུ་རོ་འདུག་ཨ། གསུང་ཆོས་གནང་བྱས་ད་ཕལ་ཆེར་ག་འདྲས་ད་མགོ་ཚོས་མི་འདུག་ཕལ་ཆེར་ཡོད་བ་སུ་རོ་ཤི་ད་འདུག་ད་ཡིན། ཨ་ལེ་ལེ་ཨོ་ཧོ་ཨོ་ཧོ། ད་རྒན་ལགས་རྣམ་པ་ད་ཆོས་ག་བ་ལ་གཅིག་ཡོད་ནའི་འདུག་ཨ་ལ་སྐོར་རྒྱག་ཐེ་གོ་ར། ཁ་སང་རྡོ་རྗེ་གདན་ལ་འབྲུག་པ་ནས་ཕེབས་སྐྱོང་གི་འདུག་རྒན་ལགས་འདི་འདུག་ང་ཚེ་ཁར་ས་ཉི་མའི་གོང་ལ་ཁོ་རང་ཚོ་སྐུ་ཕྱྭ་དོན་དེ་ཕུལ། ཨ་ནི་དགོང་དག་ཞལ་ལག་མཆོད་ཚར་ནས་ཇ་ཁང་ནང་གསོལ་ཇ་མཆོད་ཀྱི་འདུག་ཨ། ང་ཁོ་རང་ཚོ་མཉམ་པོ་དེ་ཁ་པ་ལེ་བཤད་ཇ་བཏུང་བྱེད་ཀྱི་ཡོད་ཨ། འབྲུག་ནས་ཕེབས་ཀྱི་འདུག་ད། ཨ་ལེ་ལེ། ཁོ་ནང་པ་ཞིག་ཡིན་པ། ངས་དེ་ནས་བཏང་ཡིན་པ། མར་ད་དེ་ནས་ཨ་ཅག་གི་ནམ་བར་བཏང་ན་རུང་མི་འདུག་ཨེ། ཁྱེད་ད་ནི་བཏང་ཡིན། དེ་ད་ལྟ་མཚོ་གི་ཟུར་ལ་ཅིག་རེསི་ཊི་པི་ལེ་སི་ཅིག་འདུག་ར། ད་མཚོ་གི་ཟུར་ལ་འོ་འདི་ལ་ང་ཚོ་བསྡད་བསྡད་ཡོད་ཨ། རྒན་ལགས་ཇ་འཐུང་གི་མེད། རེད་ད་རེད་ད། ཇ་འཐུང་གི་འགྲོ་གི་ཡ་འདི་ས་དེར། དེ་འཁྲིས་ལ་འདུག་འགྲོ་ཉན། ཇ་པ་ལ་ཞིག་འདུག་ཨ་དེ་སྐམ་པོ་མེད་པ་ཞིག་ཇ་ཞིམ་སོ་ཆོས་ཡིན་ཇ། འགྲོ་ད། དེ་གས་ཇ་འཐུང་ས་ལྷོད་ལྷོད་ཕྱིན་བྱས། ད་ང་ཚོ་ཇ་ཞིག་བཏུང་ཡིན་ཞུ་ཆོག་ས་ད། ཨ་ནི་དུང་སོང་ན་ཨ་འདི་ཨི་ཁང་བི་རུ་ར། ཨ་འདི་འདི་སྐེ་ལ་བཏགས་ཡོད་ར། རེད། ར། དངོས་གནས་བི་གི་རེད། དངོས་གནས། ད་ལྟ་ཟླ་བ་གསུམ་ཙམ་ཞིག་ཙམ་རེད་འདུག་ཕྱེད་ཀ་ཙམ་ཞིག་བིག་སོང་། ཨ་ལེ་ལོ་སྐེ་ལ། ཕྱེད་ཀ་ཙམ་ཞིག་བིག་སོང་། དེ་མ་ནི་འདི་དོ། སྐེ་ལ་འདི་ཡ་ཏོ་སྐྱ་ནང་ད། འདིར་ཚེ་རིང་དེ། དེ་དོ་དེ། དུང་ཨེ་འདྲ་མགོ་སྐོར་ཁེ་ཁེ་མེད་ཀི་པི་ལེན་བྱ་ཡི་ར། ད་ལྟ་དེ་མ་ཎི་འཁོར་དེར་ཏིས་ཐིག་འགྲོ་ཤི་དོ། མ་ཎི་དུང་རེད་གི་ར། མ་ཎི་དུང་རྒྱུར་གྲུབ་ན་ར། དུང་རྒྱུར་གྲུབ་ན་ར་དུང་དེ་ཨི་ཁང་བི་གི་རེད། ཨ་འདི་སྐེ་ལ་འདི་བཏགས་ཡི་རེད། ཨོ་ཝའོ། གཉིས་དོན་གི་རེད། ར་གི། དུང་ཕྲུག་ཅིག་དང་ཕྱི་ལོགས་ཀྱི་གཉིས་དོན། གཉིས་དོན་ཡོད་ས། ཨ་ལེ། ཝའོ། ནམ་བར་རག་སོང་། རག་ས། Very good. ཨ་ལེ། རྒན་ལགས་ཕ་གིར་ཤུན་སྤྲོད་ལ་ཞུས་ཤག་འགྲོ་རྒན་ལགས་ང་ཚོ་གསོལ་ཇ་མཆོད། ཨ་དེ་ཊུ་རི་སི་མང་པོ་ཞུ་ཞུ་གཟིགས་དང་། རྒྱ་གར་ཊུ་རི་སི་མང་པོ་འདུག Welcome to Gup Shup Dukan. भगवान का नाम क्या है बाबूजी? ऐसे बोलते हैं ठाकुर tea stall. Thakur tea stall. Thakur tea stall. और यहाँ का दूध मेरा नाम नहीं जानते लोग। ठाकुर टी स्टॉल। ये ठाकुर टी स्टॉल। या टाटू या ठाकुर। हम लोग जब भी आते हैं ना, आपके पास आते हैं, है ना? अंग्रेजों ने नाम रखा है चाचू। चाचू। अभी गुरुजी भी बोल रहा था कि जितना भी चाय दुकान है यहाँ, दूध है ना, सबसे अच्छा शुद्ध दूध। ད་ཇོ་བོ་ཚོ་པའི་མ་ཕན་ཉེ་ཚང་མ་ལ་དེ་ལ། नहीं, नहीं, आपको विश्वास है वो तो। खड़ा होके देख लो सर। ཁྲ་ཁུ་ཀྲ་ཀྲུ་ཨ་ནི་ག་རེ་ཅ་ཅུ། དུ་ཁང་ལ་ཕེ་རོ་ན་སོང་། अंग्रेजों ने तो मेरा इसमें डाल दिया था नाम इस दुकान का। कौन सा? चाचू दुकान। ठाकुर टी स्टॉल है ना? जर्मनी के थे उन्होंने। आपने यहाँ दुकान खोल के कितना साल हो गया? 30-32 साल हो गए। ओ, མང་པོ་ར། 30-32 साल हो गए। आप सुबह 6 बजे खुलते हैं ना, शाम को कितना? पहले 2:30 बजे आता था मैं, 2 बजे। 2 बजे। रात को। पैदल आता है। पैदल आता था। बारिश होता, बर्फ होता। ओ। पैदल 11 बजे बंद करता था जबरदस्ती। 11:30 बजे घर पहुंचता था पैदल। अकेला रात को। लोगों को चीता मिलता है, मेरे को नहीं मिला। लोगों को मिला, मेरे से पीछे चले वो वापिस हो गए। चीता देख के मैं निकल गया, मेरे को कुछ नहीं। मैं अपने आराम। आपका घर तक है ना, कितना टाइम लगता है दुकान से? यहाँ पे आधा घंटा लगाता था मैं, वहाँ गल्लू से आगे। अच्छा, अच्छा, अच्छा। जहाँ से टुप्पू को मुड़ता है, उससे थोड़ा आगे है। आराम से जाता मैं, आधा घंटा लगता था रात। अभी भी आप पैदल नहीं जाते थे, बस हो ना? अब कार ले ली है मैंने, छोटी। कार ले लिया? आज कार कहाँ पार्क करके रखा है? घर में वहाँ कमरा लिया किराए पे, उसके अंदर। बाहर नहीं मैं रखता गाड़ी, अंदर। 1500 रुपये, 1500 रुपये किराया देता हूँ। རྒན་ལགས། ཆུ་དང་རྒན་ལགས་གཉིས། ཆུ་དང་རྒན། बाबू जी, आप गाड़ी कौन चलाता है? अपना खुद चलाता है? लड़का। छोटा लड़का, बड़ा लड़का नीचे होता है कंपनी में, दवाई की कंपनी। अच्छा। ཚ་ཀུ་རེ་ལབ་དེ་མངར་མོ་བྱས་ནས་ཚྭ་ཧྱབ་ཅིག་འདུག་འདི་བྱས་ནས། यहाँ आजकल कैसा है? गर्मी भी थोड़ा बढ़ गया ना। गर्मी तो अभी और बढ़ेगा। आजकल कैसा, कम है, ज्यादा है, कैसा? अभी एक महीना है, कम है। एक महीने बाद पंजाबी बढ़ जाएगा। अच्छा, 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 बैसाखी में। पंजाबी, बंगाली। इस टाइम तो उन्होंने शोर से पूरा बाजार उठा देना पंजाबियों ने। पंजाबी, बंगाली। शोर ही करते हैं। नहीं। पर उनको चाय। ओ, नमस्ते बाबूजी। नमस्ते जी। अभी आप सो रहा था ना, सपना अच्छा आया? बहुत अच्छा। अच्छा, अच्छा, अच्छा। Good morning sir. Good morning. Good morning. आप दिन में क्यों सोता है? वो नींद आ जाता है ना मुझे। और रात में क्या करता है फिर? भोसड़ी खेल के बैठता है। हाँ जी। बूढ़ा आदमी है ना। हाँ। नींद आ जाता है। बूढ़ा मतलब कितने साल का है आप? 72। 72 लाख। 72। अच्छा, आप 72 है, अभी तो जवान ही है। क्या जवान? जिंदाबाद। अभी तो वो शुरू हो गया है लाइफ। हाँ। हाँ, बोला है ना। अभी खत्म हो गया, अब तो बात। नहीं, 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 अभी खत्म नहीं हुआ। नहीं, ये नहीं है। अभी जे मेरा 58 हो गया मेरा। हाँ। अभी जो अपना, जो उम्र, जो अपना सोचते हैं ना, 58 नहीं बल्कि ऐसे बोझ इसके ऊपर रखेगा तो जल्दी बुढ़ा हो जाएगा, बुढ़ी हो जाएगा। हाँ। वो है ना, जो उम्र ज़्यादा है, लेकिन अपना ये मन में सोचना चाहिए, अभी मैं इतना उम्र कम हूँ बोल के ये। अगर ये सोच के जो बैठेगा ना, कोई लोग आपका ज़्यादा परेशान है, परेशान है बोल के मदद करने नहीं आए। हमको परेशानी होती है ना। क्यों? क्योंकि बच्चे पालने, बच्चों का खर्चा करना, अच्छा। परिवार का खर्चा करना, फिर हम कहाँ से करेंगे? आपका बच्चा कहाँ है? और घर में है। और कितना छोटा है? छोटे नहीं है, स्कूल में पढ़ते हैं, 10वीं 11वीं में, पोते। पोती आले। हाँ। ग्रैंडचाइल्ड ना। और एक बहू है, एक लड़का है, एक मेरी औरत है। छह आदमी को पालना बड़ा भारी मुश्किल है बहन जी। इस मशीन से करता हूँ पाँच पाँच। वही तो। फिर क्या पालना इससे? आपका काम यहाँ पे ये है ना, फिर टेंशन होता है ना आदमी को, फिर बच्चों को खाने के लिए भी चाहिए। हाँ जी। अब ये यहाँ से इसको आजकल तो कुछ भी नहीं है। हाँ जी। आजकल तो ऐसे ही है, 5-10 रुपए, 20 रुपए बन गए, उसमें क्या आता है आजकल? हाँ, फिर घर में आना, पांच आदमी पालना। हाँ, छह आदमी है ना। आप कितने बजे तक है ड्यूटी बाबूजी? हाँ जी? कितने बजे तक बैठना है? किसका? मैं सुबह बैठता था 9 बजे। अच्छा, शाम को? शाम को 5 बजे तक। अच्छा जी। कहाँ है घर? यहाँ से? घर यहाँ से 6 किलोमीटर है। अच्छा। कैसे आता है घर से? बस में आता हूँ। अच्छा। चलो, सुनो, फोन में। हाँ। अच्छा जी, हम लोग अभी एक दिन है, मिलने आएगा। अभी ये कब हो गया? Yo, wow. Big yellow. Wow, beautiful, beautiful. Love and compassion. Thank you. Thank you. ऐसा करता है, कहीं कहीं दोस्त सही ऐसा करता है ना, लेकिन जो आपने ग्रुप ऐसा किया ना, वो बहुत अच्छा लगा। हाँ जी, वही तो। हाँ। आपने ये बहुत नया ये Bye. Bye bye. ནམ་རྒྱུན་འདྲ་སོ་སོ་སོ་བྱེད་ནས་རེད་ཡ། རོགས་པ་གཉིས་རེ་བྱེད་ནས་རེད་ཡ། འོ་འདི་བྱེད་ད། अपना आप ऐसा करता है, दो सहेली ऐसा करती है। ཨོ་སྙིང་རྗེ། लड़के ऐसा कर, बहुत अच्छा। हाँ जी। Oh my God. ऐसे प्यार। आपके लिए। इसमें प्यार देखता है। ठीक है। आप दोनों अभी कैमरा में दिखाना ये। आप दोनों कीजिए। आप दोनों कीजिए। སྙིང་རྗེ་ངོ་ཚ། ये है ना हमारा ये, कभी कभी चाचा बन जाता है, कभी कभी चाची। आप जैसे आप जो भी बुलाएगा ना, ठीक है। ये एक तो ये है, बहुत हंसमुख है और प्लस ना ये उम्र 55, दिल बचपन। उम्र 55, दिल बचपन। डांस में तो बहुत अच्छा कर लेते हैं। म्यूजिक है तो हर तरह, पंजाबी, नेपाली, टिबेटन, सब इसका है ना, पूरा शरीर रबर जैसा है पूरा है ना, जहाँ भी करना चाहेगा ना। हिलने दे, जो ये मछली की तरह। हाँ, मछली का तरह ऐसे जाता है। है ना बाबू जी? नींद अच्छा आया? सपना आया? हाँ? सपना नहीं आया। सपना नहीं आया। ओ, ये। सपना का रानी। सपना नहीं आया। क्या करेगा? Okay, bye. अच्छा, अच्छा, यहाँ वहाँ एक पूजा हो रहा है क्या? आप लोग गए वहाँ? सुबह है ना वहाँ? वहाँ जो झील के सामने है ना। क्या कुंड है कुछ, कुंड है ना? पूजा हो रहा है। पूजा हो रहा है, मैंने सोचा आप लोग वही गया होगा। नहीं, नहीं, नहीं। हो गया, अभी दर्शन हो गया? अभी जा रहे हैं घर? हाँ जी। अच्छा, अच्छा, अच्छा। हाँ, मुझे एक प्रश्न है। आप लोग यहाँ पे कुछ लगाता है ना, इसका मतलब क्या है? हाँ। अरे रे, मेरे को पता है वो। लगा। जिस लड़की की शादी शादी होता है ना। हाँ जी, वही लगाते हैं। शादी नहीं हो गया तो नहीं लगा सकते? नहीं, तब नहीं लगाते हैं। अच्छा, और अच्छा, और ये? ये भी। सिंदूर। शादी होने। हाँ, ये वो तो चूड़ी। वो चूड़ी भी। एक, एक, दो, तीन, चार। हाँ जी, सबूत है ये शादी के। ये सबूत है। छोटा छोटा लड़कियां ये ऐसा पहनता है ना? नहीं, वो तो लाल नहीं पहनता, वो दूसरा कलर पहनता है। चूड़ी डाल लेते, मंगलसूत्र नहीं पहनते, सिंदूर नहीं लगाते ना, बिंदी लगाते हैं ना? बिंदी लगा सकते हैं ना बिना शादी के? बिंदी तो लगा सकते हैं। अच्छा, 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 वही है। अच्छा जी, अब समझ में आया। सिंदूर छू छू मरे। शादी के दिन ना हस्बैंड होते, वो ही लगाते हैं पहली बार फिर। अच्छा, अच्छा, अच्छा। शादी के दिन लगाते, उसके बाद फिर खुद लगाना। अच्छा, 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 अच्छा। अच्छा। ये जितना लंबा वो लगाता ना, उसका जो पति लोग को उम्र ऐसा है नहीं ना, वो है। हाँ। अच्छा, जितना लंबा लगेगा। अच्छा, सही। अच्छा। हाँ। आप लोगों ने कहाँ तक रखा? यहाँ तक रखा? मारो, मारो। यहाँ तक लगाते हैं ना, अब अपनी मर्जी से। अच्छा। यहाँ तक, यहाँ से यहाँ तक लगाते हैं। कहीं थोड़ा सा लगाते हैं ना यहाँ, अपना अपना ये ना। अच्छा, अब समझ में आया। पुराने बुजुर्गों की बातें। हाँ, रे, रे। मानते हैं, पढ़े लिखे भी थोड़ा बहुत। हाँ जी, हाँ जी, वो सही बात है। क्योंकि ना वैसे तो ऐसा कहावत है, लेकिन इतना तक लगे तो अच्छा नहीं दिखता, पूरा लाल लगे थे ना। हाँ, वही। वो थोड़ा सा लगाने से भी शादी वाले दिन लगाना पड़ता है ना यहाँ। རེད། ངས་དེ་ལ་སུ་ཡོད་རེད་ཟེར་ནས་བེད་ཨི་ནི་གང་ཟག་མང་བོ་གང་དུ་འཇོག་སོང་ད་ཡ། རེད། ཁོ་ཚོ་ཡི་སུ་སུ་ད་འདི་ལ་བེད་ཉི་མ་དེ་ཚོ་ནས་ དེ་སའིཛ་དེ་ནས་འདི་བར་དུ་ཡོད་རེད། ཨ་ལེ། སིན་དུ་ར། हाँ, आपको छोपे में कैसा लगता है? छोपे में दर्शन। हाँ। अच्छा हो गया। ठीक है, यहाँ पे टाइम पास अच्छा है। हाँ जी। टाइम पास या दर्शन करने आते हैं? दर्शन करने भी आते हैं। जो मन में आता है वो क्या सोचते हैं? 5-6 महीने के, कभी 1-2 साल के बीच बीच में। अच्छा। खलास, खलास। མཚམས་མཚམས། མཚམས་མཚམས་ཟླ་བ་2-3་རྗེས་ལ་སླེབས་ཀྱི་ཡོད་ས། མཚམས་མཚམས་ཟླ་བ་6་ལོ་2་ལོ་1་རྗེས་ལ། आपका गांव कहाँ है? वहाँ अभी जो पता है। मुरारी देवी है, मुरारी देवी। किलोमीटर 15। 15-18 तक है। वाह, वाह, 15-20 के बीच होगा। अभी जो आप लोग बस में आए हैं ना, फिर बस में आएगा तो 15 किलोमीटर। हाँ, 15 से ज़्यादा भी होगा। हाँ, 18 होगा। वैसे यहाँ है ना, सब धर्म का ये है, मतलब सिख गुरुद्वारा है ना, हमारा बुद्धिस्ट का ये मॉनेस्ट्री है, ये है ना, गुरु जी का स्टूडियो, आप लोग हिंदू का भी यहाँ मंदिर है ना, सब धर्म का ये है। इंटरनेशनल। बहुत पवित्र स्थल है ना, है ना? पवित्र स्थल। अमा संस्कृत को तो क्या इंचो? पवित्र। ठीक है, ऐसा बोल सकते हैं, स्थल मतलब जगह है ना। स्थल, हाँ। यहाँ देखिए। པཱ་ལགས་འདི་གནང་འགྲོ་ད། ཨོ། ང་མོ་ཊ་ཡོད་རེད་ལ་ཡིན་པ་ཡ་གནམ་གཤིས་ཚ་པོ་འགྲོ་ཤི་ད། འདི་ལ་ཟ་མདོ་བེ་རི་འགྲོ་ཡ་ལ། ཚེ་བརྟན་དཀའ་ལས་ཁག་འདུག་མོ་ཊ་ནང་ལ་འགྲོ་གི་ཡིན་ལ་ས། ང་ཚོ་མོ་ཊ་ད་སྐད་ཆ་དྲི་ག་འགྲོ་རོགས་བྱེད་དུས་པཱ་ལགས་དེ་ཐུག་སོང་ར། ཨ་ནི་ག་པར་འགྲོ་གི་ཡིན་པས་ས། ཨ་ཡ་འདི་ཟ་མདོ་བེ་རི་ལ་གནས་མཇལ་འགྲོ་ཡ་ཡིན་དཀའ་ལས་ཁག་མོ་ཊ་པཱ་ལགས་དེ་ལ། གནས་མཇལ་འགྲོ་དུས་མོ་ཊ་ཁྲིད་ནས་ག་པར་འགྲོ་ཡ་རེད་ས། བོད་སྡེ་བ་ནི་ཉི་མ་ཐག་རིང་པོ་དེ་འདྲ་རྐྱང་ཕྱག་ཕུལ་བྱས་གནས་མཇལ་ག་འགྲོ་གི་རེད། གནས་མཇལ་ས་ལ་དེ་འདྲས་མོ་ཊ་ཁྲིད་ཡ་ཡོད་མ་རེད་ས། འདི་ང་ཚོ་ཏིས་ད་ཤིང་སྡོང་བ་ལ་ངལ་གསོ་རྒྱག་བསྡད་ཡོད་ཨ། ད་གོམ་པ་རྒྱག་འགྲོ་ཡ་བྱེད། པཱ་ལགས་དེ་འོ་ནས་ལ་ས། འདི་ཡག་པོ་ལ་ར། དངོས་གནས་བྱས་ན་ད། གནས་མཇལ་ས་ཚོ་ལ། རེད། ད་དཀའ་ལས་རྒྱག་དགོས་རེད་ས་སོ་སོ་གོམ་པ། འདི་རེད། དེ་ལ་ཤེས་ལག་པ་སོ་སོ་རང་དཀའ་ལས་རྒྱག་འགྲོ་ཡ་དེ་ཡག་ག་ཡོད་རེད། རེད། བོད་པའི་ཡག་པོ་གི་ཤེས་ཚོད་ལ་ལེགས་རེད། རེད་རེད། Of course. ག་ཚོད་མང་ང་འགྲོ་ནས་སྡིག་པ་དེ་མང་ང་དག་འགྲོ་རེད་ལབ་འདུག་རེད་རེད། དེ་ཡག་པོ། དེ་སྔོན་མ་སྐད་ཆ་རེད། དེ་ཡང་དེ་དུས་ཚོད་ཐོག་ནས་དེ་ཞིག་འགྱུར་བ་འགྲོ་ཞིག་འགྲོ་གི་འདུག་ཨ། སྔོན་མ་མི་གནས་མཇལ་འགྲོ་ན་དཔེར་ན་ཆ་བཞག་ན་ས་གནས་ག་བ་ནས་ལྷ་ས་བར་དུ་བད་ཁོ་ར་རྐྱང་ཕྱག་ཕུལ་འགྲོ་ན་དུས་ཚོད་ཡོད་ར། Unlimited time ར་ཡང་བྲེལ་བ་ཡོད་མ་ར། ད་ང་འགྲོ་བྱས་ན་དུས་ཚོད་ཀྱི་རྐྱེན་གྱིས་ར་ཡང་ཉི་མ་ག་ཚོད་ག་ཚོད་ཀྱི་བསྡད་ཡ་རེད་སྐད་ཆ་ར། འོ་འདི་གི་མ་གཞི། སྤྱིར་བཏང་ད་ང་གོམ་པ་རྒྱག་དགའ་བོ་ཡོད་ར། ད་ལ་ཡང་གནམ་གཤིས་ཚ་པོ་འདྲ་ཆགས་ས། རེད་རེད་རེད། ང་ཚོ་བྷི་རེག་ཕ་སི་ཡ་ཡོད་ཕྱི་པོ་ར་ཆགས་ས་ད་རེད། ཕྱི་པོ་ཆགས་ར་འདི་ཤེས་ཞོགས་ཀས་སྔ་པོ་འགྲོ་འདི་ད་ཡ་མན་ཏེས། དྲི་མ་ཆགས་ནས་འགྲོ་འདི། ད་རེས་ང་ཚོ་ཁ་ལག་ཡ་ཡོད་ཡག་པོ་རག་སོང་། སྒོ་ནས་ཨ་ལུ་ཏར་ཀ་ལི། ཕག་ཤ། ཇ་བོད་ཇ། ཇ་མངར་མོ། སྒོ་ང་། ཨ་ནི་སི་པན། ཉི་མ་རྟག་པར་ཕ་གིར་ཟ་ནས་ཨ་ལུ་ཏར་ཀ་ལི་དང་བག་ལེབ་དེ་དག་ཤེས་མེད་རྒྱག་ས་མ་རེད། ཡ་ཡོད་ཡག་པོ་འདུག་མིང་ག་རེ་ཟ། རི་བོ་ཚང་འགྲོ་ཤི་རི་བོ་ཚང་། རི་བོ་ཚང་། ཨ་ལུ་བག་ལེབ་ཟ་མཁན་ཡོད་ན་ལོ། རི་བོ་ཚང་། ཐུག་པ་ཡག་པོ་དང་ཐུག་པ། ཨ་མ་ཐུག་པ་དང་པོ་ཡ་ཡོད་ཤི་པོ། ང་ག་རེ་ཅོག་ཚོ་ཐོངས་ལབ་དགོས་མཚོ་པད་མ་ལ་ཡི་དེ་སྔོན་ཆད་ན་ཊུ་རི་སི་སི་པོཊ་རང་ཡ། དེ་ལ་ཟ་ཁང་དང་ཁ་ཧྥེ་ཧའུ་སི་དེ་ཚོ་བེམ་པའི་ལུགས་ལ་དེ་འདྲ་མི་འདུག་ཨ། ཅོག་ཚོ་འགྲོ་ཅི་རེད་ཤི། དེ་ངས་ཕ་གི་ཟུར་ལ་གཅིག་ཡོད་རེད་ཀོ་ར་ལ་ཞིག་དེ་རེད། དེ་ཁ་ལག་ཁ་ལག་ཨོ་ཙི་ཡོད་རེད་ཨ། ད་ནི་སྒོ་རྒྱག་ཤི་ཁོ་ཚོ་ཡང་གཅིག་ནང་མི་རོ། ང་ཚོ་སྔོན་མ་ལོ་དེ་ལ་ང་ཚོ་དཔེ་སྐྱིད་པོ་བྱུང་ཨ་ཕོ་བས་ལ། ད་ལྟ་དེ་ཨེ་མ་ཧོ་ལ་ཞིག་འདུག་དགོན་པ་གི། ཨ་ཧོ་རེད། འོ་དེ་ལ་ཡག་པོ་འདུག་ཡ། ཀོ་བས་ཞིམ་པ་ཀོ་པ་རོ་ཞིག་འདུག་ད། ཨོ་ཨེ་མ་ཧོ་ལ་ཡི་དེ་སི་པེ་ཤལ་ཨེ་ཊེ་རེག་ཤན་འདི་རེད་ཤག་ཝའི་ཕའི་འདུག་ཝའི་ཕའི། ཤི་ཝའི་ཕའི་དཀོན་པོ་རོ་ཞིག་འདུག་ཚོ་པད་མ་ད། ཝའི་ཕའི་ལ་དང་པོ་ཡིན་ད་ལྟ་མཚོ་པད་མ་ལ་ཝའི་ཕའི་དང་པོ་འདུག་ཨ་ནི་ང་ནི་ཝའི་ཕའི་མེད་ན། སོ་མེད་པ་དང་གཅིག་པ་འདྲ་བོ་ཅིག་རེད་དོ། ཅིག་སི་ཊ੍ རེ་སི་འདྲ་བོ་ཆགས་ཀྱི་འདུག་ད་ཕ་གིའི་རྒྱ་གར་སློབ་གྲྭ་ཕྲུ་གུ་ཡིན་ས་རེད། ག་ཡིན་མ་རེད་མི་ཚེ་རེད། That's life. རྗེས་མ་ཆེན་པོ་ཆགས་དུས་རོ་ཨ་རྒན་གོག་ཆགས་དུས་ཙམ་པ་ལ་ཁྱེད་ཚོ་དེབ་ལ་མགོ་བརྒྱུད་ནས་བསྡད་ཡིན་པས་ལབ་ཀྱི་རེད། མི་ཚེ་དེ་སྐྱིད་པོ་བཏང་ཡིན་ལབ་ཀྱི་རེད་ད། གཤིན་རྗེ་ཆོས་རྒྱལ་གྱི་དབྱེ་བ་གཅིག་མ་རེད་ད། ཌིག་རི་ཡོད་སྐྱོ་དང་མེད་སྐྱོ་ལ། ར་ཡ་བསམ་ཡག་པོ་བཏང་ན། སྐྱིད་པོ་ཡང་བཏང་དགོས་རེད། ཡི་གེ་སྦྱང་དགོས་རེད། ང་འདྲ་བོ་བྱས་ན་དེབ་ལ་མགོ་བརྒྱུད་བརྒྱུད་བརྒྱུད་མི་ཚེ་ལ་ག་རེ་རག་སོང་ལབ་ཅང་ཁེ་ཀུ་ཐི་ར་མ་སི། རི་ཛལ་ཨན་ཌ་རེད། རི་ཛལ་ཨན་ཌ། Result is under. ལ་སི་ལ་ག་བ་ལེགས་རེད་ཕ་ལེ་སྔ་མོ་བཙོང་ཟེར། དྲ་བོ་ལེགས་རེད། ཨ་ཡོ། ཡེ། ཡ་ཡ་མཚོ་པད་མ་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་ད་ལྟ་ང་ཚོ་འགྲོ་ས་འདི་ཟངས་མདོག་དཔལ་རི། ཟངས་མདོག་དཔལ་རི་ཡར་འགྲོ་ཡ་ཡིན། དེ་ཏེ་ཅིག་དཀའ་ལས་ཁག་ནས་ཅིག་ཁ་ལོ་ལས་ཀ་ཞུ་ཕྱིན། ངལ་གསོ་རྒྱབ་འགྲོ་ཡ་རང་ཚོ། ངལ་གསོ་རྒྱབ། ཨ་ནི་དེ་ནས་ང་ཚོ་ཡི་གེ་འགྲོ། ཡི་གེ་མཆོད་མཇལ་ཞུས། ཨ་ནི་པར་རྒྱག་དགོས་ཚོ་རྒྱག་དྲ་རྒྱ་ནང་བཀྲམ་གྱི་ཡིན་འདུག་ལགས་སོ། ཨ་ནི་དེ་ཡིན་ཅན་ལ། Like, subscribe, share གནང་རོགས་གནང་། བཀྲ་ཤིས་བདེ་མོ་ལགས། ཀོ་མེན་གནང་རོགས་གནང་། ཀོ་མེན་གནང་སོང་། ཡག་པོ་སྡུག་ཅག་ག་རེ་ཡིན་ནའི་ཁྱད་པར་སྤུ་ཙམ་ཡོད་མ་རེད་བ། ཨོ་གནང་དང་། Just write any comment. If it's positive, we will be grateful. If it's negative, we will say, "Wow, what a comment." Okay? ཡིན་ཅུ་ལ་གཅིག་གསུང་ཡ་ཡེ། ཁྱེད་ལ་ཡ་མེད་ཚང་མ་ལ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ལགས་སོ། Okay. So bye for now. ལ་ཉེའུ་ཆུ་རོགས་གནང་། སྐུ་གཟུགས་ལ་ཐུགས་རྗེ་གནང་རོགས་གནང་ཚང་མ། No tension, no mention. No tension, no mention ལགས། ཨ་ལེ། ཨ་ནི་དེ་ཚོ་བུ་མོ་བལྟས་ཡོད། བུ་འདི་ཁ་པོ་སྐྱིད་པོ་ད་འོ། སྐྱིད་པོ་ད། ཨ་ལེ་ལེ་ཐག་ཉེ་བོ་ར་འདི་ནི་ད། ཁྲུས་ལ་རེད་དོ། ད་ཆུ་ཚོད་3་ཁུ་ཙམ་རེད། ཨ་ལེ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 ། ན་སྤུ་གུ་དྲུག་ལ་ན་ཡག་པོ་ར། ཨོ། འདི་ལ་ན་དཔེ་ཡག་པོ་ཧྲུག་ནི། ཆུང་ཤོས་ག་ཚོད་རེད་ལོ། སྤུ་གུ་ཆུང་ཤོས་ལོ་ག་ཚོད་ཡིན། སྤུ་གུ་ཆུང་ཤོས་དེ་ལོ་19། 19། ཨ་མ། འདི་ཡག་པོ། ཆུང་ཤོས་དེ་སྐུ་ཞབས། སྐུ་ཞབས་ལ་རོ་ཡང་ལེ། ཆེ་ཡ་དེ་ཆུང་གཉིས་སྐུ་ཞབས། ཆེ་དེ་ཆུང་གཉིས་སྐུ་ཞབས་ཨ་ལེ། དེ་ད་ལྟ་ཕོ་གསར་དེ་ད་འཛིན་གྲྭ་12་རེད་སློབ་གྲྭ་ནས། ཨ་ལེ། ཨ་ལེ། ཨ་ནི་གཅིག་མཁན་པོ་ར། དེ་མཁན་པོ་རེད། ཨ་ལེ། ཆེ་ཤོས་དེ། ཆེ་ཤོས་མཁན་པོ་ཡིན་སོང་ཨ་ལེ། གཉིས་པ་ཨ་ནེ་རེད། མ་རེད། དེ་བུ་མོ་གཉིས་དེ་ཆུང་ས་རྒྱ་ཚ། ཨ་ལེ་སྤུ་ཆུང་ཤོས་དང་རྒན་ཤོས་དང་ཆུང་ཤོས་དེ། ཨ་ལེ་སྐུ་ཞབས། ཡག་པོ་ར་ཡ་སྤུ་གུ་ཕྲུ་གུ་ནས་སམ་སི་ཅི་ར། སྤུ་གུ་ཕྲུ་གུ་ལ་ནི། ཀླད་པ་དེ་དཔེ་སྤྲང་མོ་འདུག་ད། ང་ཚོ་ཕ་ཡུལ་ནས་ཀླད་ཙམ་དྲན་འདུག་ནི་བཙལ་འོང་ལེ་རེད། དེ་འོང་དོན་གི་རྩ་བ་དེ་ད་ཤེས་དགོས་ནི་རྒྱ་རིང་པོ་སྦྱོང་ཐག་རིང་པོ་རེད། ཤེས་དགོས་ནི་ཤེས་ཐུབ་མ་རེད། རེད་རེད་རེད། རེད། རེད། ཝའོ། ད་འདི་སྐོར་གཅིག་གསུང་ཡ་ཡོད་པ་ལ་ཨ་མ་ཉ། གྲོད་ཁོག་ལྟོགས་རྒྱུ་འགྲོ་རེད་ཤག་ཨ་ཁ་ཁ་ལག་ནི་སྤྲད་ཆོག་གི་མ་རེད། སྣང་དག་ཡོད་མ་རེད། མ་ད་ཁོང་ཚོ་དེ་ལ་ཁ་ཆག་ཡོང་གོ་ར་ང་གོ་ཚོད་མ་ས་ནི། རེད་འདུག་ཁོ་རང་ཚོ་ཕོ་བ་མ་ལྟོགས་ཚར་ཟ་རྒྱུ་སྙིང་འགྲོ་ར། ཨོ་རེད་རེད། དེ་ལ་བཞག་རྒྱུ་རེད། ཨ་ནི་ཁ་ལག་བཀག་མ་འོ་རེད། རྒྱ་གར་གཉིས་བཞག་རྒྱུ། ཁ་ལག་སྟེར་མཁན། ཁ་ལག་བཀག་མ། བཀག་མཁན་ཨ་ལེ་བཀག་མི་ཨ་ལེ་ལེ་ཡ་ཡ། བཀག་མཁན། བོད་པ་གི་སྤྲང་མོ་ཁ་ལག་སྟེར་རྒྱུ་དེ་ང་ཡིན་ཁྱེད་ཉ་མང་པོ་ཤི་སོང་ཡོད། རེད་རེད་རེད་རེད། ཨོ། དེ་ཙམ་མ་རེད། དེ་ལ་ནི་མང་པོ། ཨོ་ཡ་མང་པོ་རྒྱ་ཡ་ཆུ། ཡོད་ཆེན་པོ། མང་པོ་ཟེར་རོ་ས། ཨ་ནི་དེ་ཞིབ་ཞིབ་དེ་ཆུ་གཏིང་ལ་འགྲོ་དུས་ཨ་ནི་དུག་ཆགས་འགྲོ་འདུག་དུག་ཆགས་སྐོར་ས་ཁ་ཨ་ལེ། ཡ་ཡ་འདི་དུག་ཆགས་འདི་ཆགས་ནི་གཞན་དག་ལ་གནོད་སྐྱེལ། ཁ་ལག་དེ་ན་ཉ་ཆུ་རྒྱས་ནི་ཕན་རེ་རྒྱས་ནི་མཚན་གཡོག་གཉིས་གཙང་མ་རེད་ཤི། བདུན་ཕྲག་གཅིག་ལ་ངོས་ཀྱི་ཉ་དེ་སྲུང་སྐྱོབ་ཡིན་དེ་ལ་ཆུ་ཁོང་ཕན་མ་རེད། མང་པོ་ཤི་ཚར། ཡ་ཡོད་མང་པོ། མང་པོ་ཤི་སོང་ཡ། My goodness. Oh my goodness. མང་པོ་ཤི་ཚར། ཚོ་སེ་རྒྱ་གར་དེ་གི་ཀ་རོ་བེ་དོ། འོ་པ་ཨ་དེ་ཨ་བི་ཚོ་སེ་ནི་མཚན་གཡོག་གཉིས་ས་རེད་མ་ད་གཉིས་མ་རེད། ང་ཚོ་འོང་ནང་ཏོག་གཉིས་ནང་མི་གཉིས་རེ་གཉིས་རེ་ཡོད། ཨ་ལེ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 ། ཉ་ལ་གཙང་མ་སྤྲང་མོ་བེ་དེ་དེ་དེ་ཆ་ཕན་མ་ཕན། ར་འོ་རེད་རེད། आप लोग कहाँ से आया? हम लोग पंजाब, पंजाब से। पंजाब से? अमृतसर। टूरिस्ट है? यस। अच्छा, वो वहाँ पे गोल्डन टेम्पल है ना? हाँ जी। अच्छा, अमृतसर ने। ཚོང་ཁང་ལ་ཏོག་ཙམ་བསྡད། ཡ་སྐོར་ར་ཏོག་ཙམ་བརྒྱབ། རྟག་པར་རེད་པ་ལ། པ་ལ་ཚ་བ་ཚ་མིན་ཏེ་ཕྱུ་པ། ཚ་བ་ཚ་མིན་ཏེ། ཚ་བ་ཚ་གི་ཚེ་ཕྱུ་པ་གང་ཅན་ཡག་པོ། ཨ་ལེ། དེ་ཚོ་དེ་ན་ལྟ་དེ་ནང་ཇག་ཚོ་ཕུག་ལུས་ཀྱི་ཉི་མ་ལྟ་གཏོང་དེ། འོ་དེ་ཚ་བའི་གི་དུས་དེ། རེད་རེད་འོ། ཨ་ཕ་ཁོབ་དེ། རེད་རོ། ཆེ་ཕན་ཤེས་རེད་དེ། རེད་རོ་ར་ཡོང་ནས། དྲང་པོ་ཞུ་ལ་བོར་ད་དེ། ཀུའེ་འོ་ཉོ་གཅིག་གི་རེད་མ་སོང་། རེད་རེད་རེད། ཉོ་གཅིག་གི་རེད་ཡ། ཤ་ནག་པོ་སོས་དཀར་པོ་སོས་ཆོ་མི་ག་ཚོད་དྲོ་ན་ཚེ་པ་ག་ཚོད་དྲོ་ན་ཁོ། ཕྱུ་པ་གང་ཚད་མ་རེད་ལ། ཨ་ལེ། དེ་བས་གི་ར་ཡ། ད་མ་ང་གི་གི་མ་གོ་ནི་པོ་གི་གི་གང་མ་རེད། ཆུ་གང་གི་མ་ཟེར་ད་པོ་གི་གི་གང་མ་རེད། རེད་རེད། ཨོ་ཀྲའོ་ས། ཨོ་དེ་རེད་ཡ། གཏོང་གི་ཡོད་དེ་རེད་རེད། དེ་ཉ་དེ་འདྲ་མང་པོ་འདུག་སྐར་མ་གཅིག་གོ། ཨོ། ན་ཡོད། ཨ་ལེ། ཕྱི་ཉིན་མ་ནི་ཀ་ཆུ་སོང་། ཆུ་ཚོད་བདུན་ལ་རེད། བདུན་ནས་གྲོགས་ལན། 400 400 300 30་སོང་། འོ་བི་ནི་རེ་རྒྱག་ཞུ་མ་ད་མ་ནི་མ་ན་སོང་ནས་ད་ཀ་བླ་མ། མལ་དེ་འདྲ་མང་པོ་འཛང་། དེ་ནི་རེ་གུ་རུ་ཀོ། ད་ལྟ་རེ་མཁན་པོ་རེད། མཁན་པོ་གཙང་བཀྲ་ཤིས་རྡོ་རྗེ། ཨ་ནི་རིན་པོ་སྤྲུལ་སྐུ་ཡི་གེ་ཁ་ལག་གོ་ལོས་ན། ཨ་ལེ་ང་ཚོ་གླིང་2012ལོ་ལ། ཨོ། དེ་དགོན་ཆེན་ལ་ཡོད་ང་། དེ་ཁ་ལག་ཨ་ནི་ཨེ་ད་དེ་ཟུར་དུ་བཏང་ས་ཁ་ལག་རེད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 ། དེ་སི་ཉི་མོ་ཨ་དེ་དགོན་སྡེ་བའི་ཚེ། ཨོ་ཧོ། དང་ཐོག་པ་ད་དང་ཐོག་པ་རེད་དེ་འདྲ་སྤུ་ཀ་རྒྱལ། སྤུ་ཀ་ཡག་པོ་རྒྱལ་ད་རེད་རེད། སྤུ་ཀ་རྒྱལ་བ་རེད་ད་དངོས་གནས། དངོས་གནས་གྲོང་ནས་ཡག་མོ་རྒྱལ་བ་རེད། སྤྲང་མོ་རྒྱག་ན། ཁོང་རྣམ་པ་བཀའ་དྲིན་ཆེ། སྤྲང་མོ་དེ། ཡག་མོ། ཡག་མོ་སྤྲང་མོ་རྒྱག་དེ་ནང་ལ་གཙང་སོང་ཅོག་ག་ཡིན་འདི་ཡིན་མིན་ཁུལ་རེད། ང་ཚོ་ཆོས་ལུགས་ཆ་ཚང་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ། ཨ་ལེ་རེད། གཙང་སོང་ཅོག་དེ་འདྲ་ཁུལ། དེ་དུས་ང་ཚོ་གླེ་ཕ་གི་ལ་འདི་གུ་རུ་ཀོ་དགོན་ཆེན་ལ་བརྟན་བཞུགས་དཔེ་གྲ་རྒྱས་པོ་འདུག་དེ། ཞལ་ལག་གནང་ས། ཞལ་ལག་ཨ་ན་ལ་དེ་རེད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 ། ཡ་ཡ།